ཡ། ལྷན་རྒྱས་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཨ་ནི་དེ་རིང་ང་སྤྱོད་འཇུག་ཁ་སང་གི་འཕྲོ་དེ་ནས་མར་མུ་མཐུད་ནས་ཞུ་ཡ་ཡིན། ད་ཁ་སང་ང་ཚོ་མཚམས་འདྲ་བོ་དེ་དེ་ལ་སླེབས་བསྡད་ཡོད། འཇིག་རྟེན་མ་དད་གྱུར་པ་ཀུན། མཐོང་དང་འདྲིས་ཏེ་སྤང་བར་བྱ། ཟེར་མཚམས་འདྲ་བོ་དེ་ལ་སླེབས་བསྡད་ཡོད། ད་དེ་རིང་འདི་ནས་མར། སེན་མོའི་མདའ་ནི་མི་བྱ་སྟེ། གུས་དང་བཅས་པས་གཡས་པ་ཡི། ལག་པ་དག་ནི་ཀུན་གྱིས་ཀྱང་། ལམ་ཡང་དེ་ལྟར་བསྟན་པར་བྱ། ཅེས་གསུངས་པ་རེད། ད་ང་རང་ཚོ་མི་གཅིག་ད་ཐོབ་རྒྱག་དགོས་རྒྱག་ཅིག་ལམ་ཁ་ལ་འཕྲད་པ་ཡིན་ན། ལམ་ཁ་ལ་འཕྲད་པའི་སྒང་ལ་མི་དེ་གིས་ཨ་ནི་ས་ཆ་དེ་ག་བ་རེད། ཁ་བྱང་དེ་ག་བ་རེད་པས་ཟེར་ནས་སྐད་ཆ་འདྲ་ཞིག་དྲིས་པ་ཡིན་ན། ཨ་ནི་ད་སྐད་ཆ་དྲིས་དུས་ཨ་ནི་མི་དེ་ག་བ་ལ་རག་གི་རེད་པས། ཨ་ནི་མི་དེ་བཞུགས་ས་གི་ས་ཆ་དེ་ག་བ་རེད་པས་ཟེར་སྐད་ཆ་འདྲ་ཞིག་དྲིས་པ་ཡིན་ན། ཨ་ནི་ཁོ་ཅིག་ཁོ་འདི་ལ་ཡ་ལམ་སྟོན་བྱེད་ཡ་འདྲ་བོ་དེ་འདྲ་དང་། ཡང་ང་རང་ཚོའི་དགོན་པ་ཁག་ལ་ཡ་མཆོད་མཇལ་དེ་འདྲ་ཞུ་བའི་སྒང་ལ་ཡ་ཨ་ནི་ཅིག་སངས་རྒྱས་ཀྱི་སྐུ་ངོ་སྤྲོད་བྱེད་ཡ་དང་དེ་འདྲ་བྱེད་དུས་ལག་བརྡ་བཏང་དགོས་རེད་བ། ལག་པའི་གི་བརྡ་བསྟན་དགོས་རེད་བ། བྱས་ཙང་ད་ཅིག་ལག་པའི་གི་བརྡ་བཏང་བའི་སྒང་ལ་ཡ་ཨ་ནི་མ་གུས་པ་ཆེན་པོ་བྱེད་ཡ་གི་དེ་འདྲ། དཔེར་ན་ང་ཚོ་ཆ་བཞག་ན། སངས་རྒྱས་ཀྱི་སྐུ་དེ་ཚོ་ལ་མཛུབ་གུ་འདུག་བཙུགས་ཡ་ཅིག་ཡོད་རེད་བ། འདི་འདྲ་བྱས་ནས་འདི་འདི་རེད་ད། འདི་འདི་རེད་ད་ཟེར་དེ་འདྲ་མཛུབ་གུ་བཙུགས་ན་མ་གུས་པ་ཆེན་པོ་རེད་ཟེར། ད་ནང་བཞིན་མི་ལ་ལམ་ཁ་བསྟན་ན་འདི་ནས་རྒྱུག་འདི་ནས་རྒྱུག་ཟེར་མཁན་དེ་འདྲ་ཡོད་རེད་བ། ད་འདི་ཚོ་ཡང་མ་གུས་པ་ཆེན་པོ་ཡིན་ཟེར་བ། བྱས་ཙང་ག་དུས་ཡིན་ན་ལག་པ་འདུག་སེ་བྱས་ནས་བྱེད་དགོས་ཡ་བྱུང་ན་ནི་ལག་པ་གཉིས་ཀ་གིས་འདུག་སེ་བྱེད་དགོས་རེད་ཟེར། ད་དེ་འདི་རེད་ད་ཟེར། ད་དཔེར་ན་འདི་སྐུ་འདི་དེ་རེད། འདི་འདི་འདི་རེད་ཟེར། ད་འདུག་སེ་བྱས་ནས་ལག་པ་གཉིས་ཀྱིས་ངོ་སྤྲོད་བྱེད་དགོས་ཡ། འོ་འདུག་སེ་རེད་ཅེས་གསུངས་པ་རེད་ད། བྱས་ཙང་ལོ་རྒྱུས་ནང་ལོགས་ལ་དེ་འདྲའི་བཤད་སྟངས་ཅིག་ཡོད་རེད། སྔོན་མ་ཕལ་ཆེར་རྒྱལ་ཚབ་རིན་པོ་ཆེ་དང་མཁས་གྲུབ་རིན་པོ་ཆེ་ཡིན་ས་ཡོད། ཁོ་རང་རྣམ་པ་གཉིས་རྗེ་རིན་པོ་ཆེ་ཐོག་མར་ཨ་ནི་མཇལ་ཁ་ཕེབས་དུས་ཁོ་གཉིས་རྩོད་པ་རྩོད་ག་ཕེབས་ཡིན་ས་རེད་བ། ཨ་ནི་ཕེབས་དུས་ཙམ་པ་ལ་ཨ་ནི་རྗེ་རིན་པོ་ཆེ་གི་རི་སྒང་ལ་བཞུགས་བྱས། ཨ་ནི་རྗེ་རིན་པོ་ཆེ་གི་གསོལ་དཔོན་ཟེར་བ་རེད། ནམ་རྒྱུན་ཞབས་ཕྱི་ཞུ་མཁན་ཅིག་ཁོ་རང་མ་གིའི་རི་གཤམ་ལ་ཡ་ཆུ་ལེན་ག་ཕེབས་བསྡད་ཡོད་ས་རེད་བ། ཨ་ནི་རྒྱལ་ཚབ་རིན་པོ་ཆེ་དང་མཁས་གྲུབ་རིན་པོ་ཆེ་གཉིས་ཕ་གིའི་འདི་མ་གིའི་རི་གཤམ་ལ་མཇལ་བྱས། ཨ་ནི་ཁོ་གཉིས་ཀྱིས་ནི་རྗེ་རིན་པོ་ཆེ་ག་པར་བཞུགས་ཡོད་རེད་ཟེར་ནས་བཀའ་འདྲི་གནང་ཡིན་ས་རེད་བ། ཨ་ནི་བཀའ་འདྲི་གནང་དུས་མི་གསོལ་དཔོན་འདི་གིས་རྗེ་རིན་པོ་ཆེ་བཞུགས་ས་ལ་ཡ་ཕྱག་གསུམ་འཚལ། ཨ་ནི་ཤར་རྒྱལ་བ་ཙོང་ཁ་པ་ཆེན་པོ་ཡ་གི་ལ་བཞུགས་ཡོད་རེད་ཟེར་ཕྱག་གཉིས་ཀྱིས་འདུག་སེ་བསྟན་པ་རེད་ཟེར་ད། བྱས་ཙང་དེ་དུས་རྒྱལ་ཚབ་རིན་པོ་ཆེ་དང་མཁས་གྲུབ་རིན་པོ་ཆེ་གི་ཐུགས་ལ་ཡ། ད་རྗེ་རིན་པོ་ཆེ་ཟེར་དེ་ཁོ་རང་གི་གསོལ་དཔོན་དེ་ལ་ཡ་ལུས་ཀྱི་ཀུན་སྤྱོད་དེ་ཚོ་དེ་འདྲའི་ཡག་པོ་ཡོད་དུས། ད་བླ་མ་ཁོ་རང་ད་ཧང་སང་ཡ་ཡག་པོ་ཅིག་ད་ཡོད་ས་རེད་ཅེས་ཐུགས་ལ་དགོངས་བྱས། སྐབས་དེ་དུས་ནས་སྤྱིར་བཏང་ནས་ཁོ་གཉིས་ཅིག་ག་ལབ་དགོས་རེད། ད་སྐབས་དེ་དུས་ཀྱི་དབུས་ཀྱི་ནང་ལ་སྐད་གྲགས་ཆེན་པོ་ཡོད་བསྡད་པའི་ད་མཁས་པ་ཆེན་པོ་གཉིས་ཡིན་དུས། ཨ་ནི་ཁོ་གཉིས་ད་ཅིག་ང་རྒྱལ་དང་དེ་འདྲའི་གི་སྟོབས་ཀྱིས་རྗེ་རིན་པོ་ཆེ་ལ་རྩོད་པ་རྩོད་ག་ཕེབས་དུས། དེ་ནས་ཏོག་ཙམ་ཅིག་ང་རྒྱལ་དེ་ཚོ་ཏོག་ཙམ་ཆག་པའི་སྐད་ཆ་དེ་འདྲའི་ཁེངས་དེ་ཚོ་ཏོག་ཙམ་སྐྱུངས་པའི་གི་སྐད་ཆ་བཤད་ཡ་དེ་འདྲ་ཡོད་རེད། ད་ལོ་རྒྱུས་ནང་དེ་འདྲའི་གསུང་མཁན་དེ་འདྲ་འདུག་འོ་དེ་འདྲ་རེད། བྱས་ཙང་གསོལ་དཔོན་འདི་གིས་ད་གང་ལྟར་ཞབས་ཕྱི་ཟེར་ན་འདྲ། གསོལ་དཔོན་འདི་གིས་འདུག་སེ་བྱས་ནས་ཕྱག་གཉིས་འདུག་སེ་བྱས་ནས་བསྟན་པ་རེད་ཟེར་ད། འོ་དེ་འདྲའི་འདྲ་བོ་ཅིག་ད་གང་ལྟར་ང་རང་ཚོའི་ནམ་རྒྱུན་མི་ལ་ཡ་ལམ་ཁ་འདྲ་ཞིག་བསྟན་པའི་སྒང་། ལྷག་པར་དུ་སོ་སོ་ལས་ལོ་རྒན་པ་དང་དེ་འདྲ་ཡིན་པའི་སྒང་ལམ་ཁ་དེ་ཚོ་ཡག་པོ་ཅིག་སྟོན་དགོས་པ་མ་ཟད། ཁོ་ལག་པ་གཉིས་བྱུང་ན་ནི་ལག་པ་གཉིས་ཀ། མ་བྱུང་ན་ལག་པ་གཅིག་གིས་འདུག་སེ་བྱས་ནས་སྟོན་དགོས་ཡ་དང་། མཛུབ་གུ་གིས་འདི་འདྲ་འདི་འདྲ་བྱས་ནས་བྱས་ན་མ་གུས་པ་ཆགས་ཀྱི་ཡོད་ས། ད་དེ་འདྲ་བྱེད་རྒྱུ་མ་རེད། སེན་མོའི་མདའ་ནི་ཟེར། སེན་མོ་ཟེར་འདི་རེད་བ། ད་མཛུབ་གུ་འདུག་སེ་བྱས་ནས་བརྡ་བྱེད་རྒྱུ་མ་རེད། གུས་དང་བཅས་པ། ད་གུས་ཞབས་དང་བཅས་པ། སྐད་ཤོད་དུས་དེ་གུས་ཞབས་བྱས། ཞེ་ས་བྱས། གུས་ཞབས་བྱས་ནས་ལག་པ་གཡས་པ་འདི་གིས་བྱུང་ན་ནི་གཡས་པ། འདི་བྱུང་ན་ནི་ལག་པ་གཉིས་ཀ། འདི་མ་བྱུང་ན་གཡས་པ་ཡིས། ལག་པ་དག་ནི་ཀུན་གྱིས་ཀྱང་། ལམ་ཡང་དེ་དང་བསྟན་པར་བྱ། ཟེར་ནས་ལག་པ་གཡས་པ་གིས་ཕར་བསྟན་ཐུབ་པ་བྱེད་དགོས་རེད་ཟེར། ད་འདི་གསུང་གི་ཡོད་པ་རེད། ལག་པ་ཤས་ཆེར་བསྐྱོད་མེད་དེ། ཅུང་ཟད་བསྐྱོད་ལ་སྒྲ་གྲགས་པ། སེ་གོལ་ལ་སོགས་བརྡ་བྱིན་ཏེ། གཞན་དུ་མ་བསྡམས་པར་འགྱུར་རོ་ཟེར། ད་ང་རང་ཚོ་མི་ལ་ཡ་སོ་སོ་ལས་སྐྱོ་བ་ཡོང་གི་རེད་བ། ང་རང་ཚོ་སོ་སོ་ལས་སྐྱོ་བ། ད་དཔེར་ན་མི་སྐྱོ་པོ་དེ་འདྲ་དང་དེ་འདྲ་སྐད་བཏང་དུས། ཨེ་ཤོག་ཟེར་མཁན་དེ་འདྲ་ཡོད་ར། ང་ཚོ་ལག་པ་ཆེན་པོ་ཡོད། འདི་ཤོག་ཧམ་པ་ཚ་པོ་དེ་འདྲ་ཡོད་ར། མི་ཚོ་འདི་ཤོག་སྤང་གོ་ཁྱོད་འདི་ཤོག་ཟེར་ནས། འོ་དེ་འདྲས་བྱེད་ཡ་འདྲ་བོ། ཁ་ངན་ཚིག་ངན་བཤད་ཡ་དང་། ཨ་ནི་ཅིག་ཚུར་ཤོག་ལབ་ཡ་དེ་ལག་པ་ཆེན་པོ་དེ་འདྲ་གཡུག་ནས་ཤོག་ཟེར་ནས་དེ་ཧམ་པ་ཆེན་པོ་བྱེད་དགོས་ར། སོ་སོ་འདི་ལས་ཆེ་ཡ་ཡིན་མདོག་མདོག་བྱེད་དང་། ཕར་ཕྱོགས་པོ་དེ་སྐྱོ་པོ་ཞེ་པོ་ཅིག་རེད་མདོག་མདོག་བྱས་ནས་མཐོང་ཆུང་བྱེད། འོ་དེ་འདྲ་མ་བྱེད་གསུངས། ལག་པ་ཤས་ཆེར་བསྐྱོད་མིན་ཏེ། ཡང་མིན་ན་ང་ཚོ་ལམ་ཁ་དེ་འདྲ་འགྲོ་བའི་སྒང་ལ་ནི་ལག་པ་འགྲོ་དུས་ལག་པ་གཡུག་དགོས་རེད་བ། ཡིན་ན་ལག་པ་འདི་ཚོ་གཡུག་ད་གཡུག་དགོས་རེད་དེ། གཡུག་མ་གཡུག་འགྲོ་ཡ་ཡོད་མ་རེད་དེ། ཡིན་ན་ལག་པ་ཤུགས་ཆེན་པོ་ཞེ་པོ་གཡུག་ནས་འགྲོ་རྒྱུ་ཡོད་མ་རེད་ཟེར། ད་འདི་ཚོ་ཡང་མ་གུས་པ་ཆེན་པོ་ཅིག་ཡིན་ཟེར། ལག་པ་ཤས་ཆེར་བསྐྱོད་མིན་ཏེ་ཟེར་དོན་དག་འདི་རེད། ཤས་ཆེ་བ་ལབ་ན་ཤུགས་ཆེན་པོ་ཅིག་ནས་གཡུག་ཡ་བྱེད་རྒྱུ་ཡོད་མ་རེད། ཅུང་ཟད་བསྐྱོད་ལ་སྒྲ་གྲགས་པ་ཟེར་གི་འདུག་ཅུང་ཟད་བསྐྱོད་དགོས་རེད། ལག་པ་ཆུང་ཆུང་གཡུག་དགོས་རེད། ད་གལ་སྲིད་མི་གཅིག་ལ་སྐད་བཏང་ཡང་དེ་ཤོག་ཟེར་ཡ་ཅིག་ཡོད་རེད། ད་འདི་གུས་ཞབས་ཡིན་ཟེར་བ། དེ་ཕེབས་ཤོག་ཟེར་ལག་པ་གཉིས་ཀྱིས་འདུག་བྱས་འགྲོ། དེ་ཕེབས་ཤོག་ཟེར་ཚུར་སྐད་བཏང་ཡ་འདི་འདྲས་མ་ཡིན། ཤོག་ཨ། དེ་ཤོག་ཨ་ཟེར་ཡོད་ར། འོ་འདི་འདྲ་བྱས་ན་ད་འགྲིག་གི་ཡོད་ས་མ་རེད། ད་བྱས་ཙང་ལག་པ་ཆེན་པོ་གཡུག་རྒྱུ་ཡོད་མ་རེད། ད་ཆུང་ཆུང་ཅིག་སྐད་བཏང་ཡ་ཅིག་དེ་ཕེབས་ཤོག་ཟེར་དེ་ཕེབས་རོགས་བྱེད་ཟེར་ཡ་ཅིག་ཡོད་ར། འོ་ད་གུས་གུས་བྱས་ནས་བླ་མ་མཐོ་བ་དང་ཅིག་སོ་སོའི་གི་མཐོ་བ་དེ་ནས་ཕེབས་རོགས་བྱེད། ཕེབས་རོགས་བྱེད། ཕེབས་རོགས་བྱེད་ཟེར་ཡ་ཅིག་འོ་དེ་འདྲས་ཡོད་རེད་བ། འོ་ད་དེ་འདྲས་འདྲ་བོ་ཅིག་གསུང་དགོས་ཡོད་པ་འདྲ། འོ་ད་འདི་རེད་ད། ལག་པ་ཤས་ཆེར་བསྐྱོད་མིན་ཏེ། ཅུང་ཟད་བསྐྱོད་ལ་སྒྲ་གྲགས་པ་ཟེར་ད། ད་དཔེ་སྒྲ་ཞེ་པོ་དེ་འདྲས་གྲགས་ནས་ཁ་ཤས་དཔེ་འགྲོ་དུས་ཙམ་པ་ལ་དུག་ལོག་དེ་ཚོ་ཡིན་ན་ཡང་། གྲྭ་པའི་གི་གྲྭ་ཆས་འདྲ་བོ་དེ་འདྲ་དང་བུད་མེད་ཀྱི་ཕྱུ་པ་དེ་ཚོ་ཕར་ཚུར་འགྲོ་དུས་དཔེ་ད་ཧར་པོ་ཞེ་པོ་དེ་འདྲ་འདུག་ཁ་ཤས་འགྲོ་དུས་ཙམ་པ་ལ་ཅིག་ལྷམ་གོག་དེ་ཚོ་ཡིན་ན་ཀྲོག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 ་ཟེར་ནས། ཨ་ནི་མི་གང་ག་ལ་ཡ་ཅིག་འདི་བ་སློབ་སྦྱོང་བྱེད་མཁན་དང་མི་ཅིག་ཁ་ཁུ་སིམ་པོ་བསྡད་མཁན་གང་ག་ལ་ཡ་འགྲོ་ཡ་དེ་འདྲས་ཀྱི་བྱེད་རྒྱུ་མ་རེད་ཟེར། ད་ལྷམ་གོག་དེ་ཚོ་སྐད་ཆེན་པོ་དེ་འདྲས་གཏིང་ཁ་མཐོ་པོ་དེ་འདྲས་གོན་ཡ། བུད་མེད་ཡིན་ན་ཀྲོག་ཀྲོག་ཀྲོག་ཟེར། ད་དེ་ཚོ་ཁོ་ན་ཚོ་ད་ཅིག་ཕྱོགས་གཅིག་ནས་ཁོ་དབྱིངས་འདྲ་བོ་ཅིག་བསྟན་ཡ་ཡིན་གྱི་རེད་དེ། ཨ་ནི་ཡིན་ནའི་ད་ཁོ་ཅིག་ས་ཆ་ཁ་ཤས་ལ་ཡ་དབྱིངས་བསྟན་ནས་གོན་པ་ད་འགྲིག་གི་ཡོད་ཀྱི་རེད་དེ། ཡིན་ནའི་ཚང་མ་ལོ་དེ་འདྲས་བྱས་ཡ་མེད་ཡིན་ས་རེད་ད། ད་ནང་བཞིན་ང་རང་ཚོས་ཅིག་གི་སྐད་ཆ་བཤད་པའི་སྐབས་ལ་སྐད་ཆེན་པོ་རྒྱབ་ནས་སྒྲ་གྲགས་ཡ་དེ་འདྲ་བྱེད་རྒྱུ་མ་རེད་ཟེར་ད། ཁ་ཤས་འདུག་སྐད་ཆ་བཤད་དུས་ཕེ་རེ་ཞེ་པོ་རྒྱབ་ནས་མི་གང་ག་ལ་ཡ་སུན་པོ་བཟོས་དེ་ངས་སྒྲ་དྲག་པོ་དེ་འདྲ་བྱེད་རྒྱུ་མ་རེད། འོ་སེ་གོལ་ལ་སོགས་བརྡ་བྱས་ཏེ། སེ་གོལ་ལ་སོགས་བརྡ་བྱས་ཏེ་ལ་ད་གལ་སྲིད་ཁྱེད་རང་གིས་ཅིག་སྐད་རེ་བཏང་ཁ་ཁུ་སིམ་པོ་བྱས་ནས་སྐད་ཆུང་ཆུང་རྒྱབ་ནས་ཡང་ཨེ་ཨེ་ཨེ་ལབ་ཅེ་ར་དེ་ཤོད་ད་དེ་ཕེ་ཤོད་ད་ཟེར་ཅེ། འོ་དེ་སྐད་ཆུང་ཆུང་རྒྱབ་ནས་ད། ད་འདི་འདྲས་བྱེད་དགོས་རེད། ད་འདི་འདྲས་བྱེད་དགོས་རེད་ཟེར། ད་གནས་སྟངས་འདི་འདྲས་བྱུང་ན། ད་སོ་སོའི་ལ་སྐྱོ་བ་དང་འདི་འདྲས་ལ་ཡང་རྦད་མ་གུས་པ་མ་བྱེད་པ་བྱས་ཡང་མཚམས་རེ་སྐད་ཆུང་ཆུང་རྒྱབ་ནས་སྐད་བཏང་དགོས་ཡ་འདི་འདྲས་བྱེད་དགོས་རེད། གཞན་དུ་མ་བསྡམས་པར་འགྱུར་རོ། ད་གང་ལྟར་དེ་མ་ཡིན་པ་འདི་འདྲས་མ་གནང་པ་བྱས་ཨ་ནི་སྐད་ཤུགས་ཆེན་པོ་རྒྱག་ཡ་འདྲ་བོ་འདི་འདྲས་དང་ལག་པ་ཤུགས་ཆེན་པོ་གཡུག་ཡ་འདྲ་བོ་འདི་འདྲས་བྱས་ན་ཨ་ནི་མ་བསྡམས་པ་མི་གཞན་དག་ལ་ཡ་མིག་ལ་མ་མཛེས་པ་ཆགས་ཡ། མི་གཞན་དག་གི་ལྟ་སྣང་ལ་ཡ་ཨ་ནི་མི་སྡུག་པ་མཐོང་དེ་འོ་འདི་ཚོ་བྲལ་ཏེ་ཆགས་འགྲོ་གི་རེད། ད་འདི་འདྲ་བྱེད་ཡོད་མ་རེད། གཞན་དུ་མ་བསྡམས་པར་འགྱུར་རོ་ཟེར་དོན་དག་འགྲོ་དེ། འོ་འདི་འདྲ་ད་བྱས་ཙང་གང་ལྟར་མིའི་མིག་ནང་ལ་མ་མཛེས་པ་དང་མཐོང་སྣང་ལ་མ་བདེ་བ་ཡོང་ཡ་རིགས་དེ་བྱེད་ཡོད་མ་རེད་ཟེར་ད་འདི་ནི་མ་གསུངས་ཡོད་ས་རེད། ད་འདི་ནས་མགོན་པོ་མྱ་ངན་འདས་སེམས་དང་། འདོད་པའི་ཕྱོགས་སུ་ཉེ་བར་བྱ་ཟེར། ད་མགོན་པོ་མྱ་ངན་ལས་འདས་པ། མྱ་ངན་འདས་སེམས་ལྟར། འདོད་པའི་ཕྱོགས་སུ་ཉེ་བར་བྱ། ཤེས་བཞིན་མྱུར་དུ་ལྡང་སེམས་ལ། ཐོག་མ་ཉིད་དུ་ཉེ་བར་བྱ། ད་འདི་ཚོ་ད་གཉིད་ཁུག་སྟངས་གཙོ་བོ་དགོང་དག་ཉལ་སྟངས་ཀྱི་ཉམས་ལེན། ད་གཉིད་ཁུག་སྟངས་ཀྱི་ཉམས་ལེན་ཅིག་རེད། ད་འདི་ཚོ་ཕྱོགས་གཅིག་ནས་བསམ་བློ་བཏང་ན་ནི་ཉམས་ལེན་ཆུང་ཆུང་འདྲ་བོ་ཅིག་རེད་དེ། ཕྱོགས་གཅིག་ནས་བསམ་བློ་བཏང་ན་ནི་ད་ཆུང་ཆུང་འདི་གས་དེ་བྱེད་མ་ཐུབ་ན་ཆེན་པོ་ཆེན་པོ་ཉམས་ལེན་བྱེད་ཡ་དཀའ་ལས་ཁག་པོ་རེད་བ། ད་ང་ཚོ་ཉམས་ལེན་ཟེར་ཡ་དེ་ཆུང་ཆུང་ནས་འགོ་བཙུགས་དགོས་ཡ་གལ་ཆེན་པོ་རེད། ཕྱོགས་གཅིག་ནས་གཉིད་ཁུག་སྟངས་ཀྱི་ཉམས་ལེན་ལབ་ཡ་དེ་ཕྱོགས་གཅིག་ནས་ཆུང་ཆུང་འདྲ་བོ་ཅིག་རེད་དེ། ཕྱོགས་གཞན་དག་ཅིག་ནས་བསམ་བློ་བཏང་གི་ཡིན་ན་ང་རང་ཚོ་མིའི་མི་ཚེ་ནང་ལོགས་ལ་མི་ཚེ་ཕྱེད་ཀ་ཉལ་བསྡད་ཀྱི་ཡོད་རེད་བ། ང་ཚོ་དཔེར་ན་ལོ་60་བསྡད་མཁན་ཡིན་ན་ལོ་30་ཐམ་པ་ཉི་མའི་གུང་རེད། ལོ་30་ཐམ་པ་མཚན་ནག་གུང་རེད། མཚན་ནག་གུང་ང་ཚོ་ཕལ་ཆེ་དེ་ཉལ་བསྡད་ཀྱི་རེད་བ། བྱས་ཙང་ང་ཚོའི་མི་ཚེ་ནང་ལོགས་ལ་ཡ་མང་ཆེ་དེ་དུས་ཚོད་མང་ཤོས་དེ་ཉལ་ཡ་དེ་རེད། ད་གཉིད་ཁུག་ཡ་དེ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ང་ཚོ་གཉིད་མི་ཚེ་ཕྱེད་ཀ་ལྷག་ཕྱེད་ཀ་མ་ཟིན་ཞིག་དུས་ཚོད་དེ་འཕྲོ་བརླག་འགྲོ་གི་ཡོད་རེད། བྱས་ཙང་ད་དེ་འཕྲོ་བརླག་མ་འགྲོ་ཡ་ལ་གཉིད་དེ་གས་དེ་དགེ་བ་ལ་བསྒྱུར་དགོས་ཡ། གཉིད་དེ་གས་དེ་ཆོས་ལ་འགྲོ་ཐུབ་ཡ། དུས་ཚོད་དེ་གས་དེ་དུས་ཚོད་འཕྲོ་བརླག་ལ་མ་འགྲོ་ཡ། ད་དུས་ཚོད་དེ་ཆོས་སུ་འགྲོ་ཡ་གི་ད་འབད་བརྩོན་བྱེད་དགོས་ཡ་དེ་ཧ་ཅང་གལ་ཆེན་པོ་ཆགས་ཀྱི་ཡོད་རེད་ཞུ་ཡ་ཡིན། དེ་འདྲ་ཡིན་དུས་ཙམ་པ་ལ་ད་གཉིད་ཉལ་ཡ་གི་ཉམས་ལེན་ཟེར་ཡ་དེ་དཔེ་གལ་ཆེན་པོ་རེད། བྱས་ཙང་ད་ཁྱེད་རང་ཚོ་དགོང་དག་ཟིན་པའི་སྒང་ལ་ཡ། མར་མ་ཉལ་བའི་སྔོན་ལ་ཡ་རྐང་པ་དང་ལག་པ་སོ་དེ་ཚོ་འཁྲུད། ཨ་ནི་སོ་སོ་མར་མ་ཉལ་བའི་སྔོན་ལ་ཡ་ཨ་ནི་མདུན་གྱི་ནམ་མཁའ་ལ་ཡ་ཨ་ནི་སངས་རྒྱས་བཅོམ་ལྡན་འདས་དང་ཨ་ནི་ད་ང་རང་ཚོའི་བཀའ་དྲིན་གསུམ་ལྡན་གྱི་རྩ་བའི་བླ་མ། དོན་གྱི་སླད་དུ་མིང་གི་མཚན་ནས་འབོད་ན། རྗེ་བཙུན་འཇམ་དབྱངས་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་སྲིད་གསུམ་དབང་སྒྱུར་མཚུངས་པ་མེད་པའི་སྡེ་དཔལ་བཟང་པོ་མཆོག་ཨ་ནི་མདུན་གྱི་ནམ་མཁའ་དེ་ལ་བཞུགས་ཏེ་ཡོད། དེའི་མཐའ་འཁོར་ལ་ཡང་ད་ཅིག་རྒྱ་གར་གྱི་པཎ་གྲུབ་17་དང་གྲུབ་ཆེན་80་ལ་སོགས་པ་འདི་གའི་ཚང་མ་བཞུགས་ཏེ་ཡོད། ཨ་ནི་བོད་ཀྱི་ད་ཅིག་ས་སྐྱ་བཀའ་རྙིང་རིས་སུ་མ་ཆད་པའི་བསྟན་འཛིན་གྱི་སྐྱེས་བུ་དམ་པ་ཚང་མ་བཞུགས་ཏེ་ཡོད་བསམ་ནས། ཨ་ནི་དེ་དག་གི་མདུན་ལ་ཡང་དེ་རིང་ཉི་མ་གཅིག་ལ་ཡང་སོ་སོའི་གི་ཨ་ནི་བྱ་བ་སྡུག་པ་ག་རེ་བྱས་པ་འདི་གའི་འདི་པ་བསམ་བློ་བཏང་ནས་འགྱོད་བཤགས་བྱས། བྱ་བ་ཡག་པ་འདི་གས་ག་རེ་བྱེད་པ་དེ་ལ་ཨ་ནི་དགའ་བ་སྒོམ། སང་ཉིན་ཡིན་ན་ངས་དེ་འདྲ་ཅིག་བྱེད་ཐུབ་པ་བྱེད་དགོས་བསམ་པའི་སོ་སོའི་ངོས་ནས་སྙིང་སྟོབས་འདི་གས་དེ་སྐྱེ་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་ད། བྱས་ཙང་ད་བྱ་བ་སྡུག་པ་བྱེད་པ་འདི་གས་དེ་ཨ་ནི་ང་ཚོ་སྡིག་བཤགས་བྱས་ནས་དགོང་དག་མར་མ་ཉལ་སྔོན་ནས། བྱས་ཙང་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་གསུང་གི་ཡོད་རེད། ང་སྡིག་པ་མ་བསགས་པར་བསྡད་མ་མྱོང་ཟེར་ནས་སྡིག་པ་དང་ཡ་ཉིན་ཞག་འགྲོ་མ་མྱོང་ཟེར་བ་རེད། ད་ཉིན་ཞག་ལབ་དུས་ཉི་མ་ཉི་མ་ཞག་པ་གཅིག་དེ་འདྲའི་སྡིག་པ་དང་མཉམ་དུ་བསྡད་མ་མྱོང་ཟེར་བ་རེད། སྡིག་པ་ད་བསགས་ཀྱི་ཡོད་དེ་ལམ་སང་སྡིག་པ་འདི་གས་དེ་ཨ་ནི་བཤགས་སྡོམ་བྱས་ནས་སྡིག་པ་བཤགས་ཡ་འོ་དེ་འདྲ་བྱེད་ཀྱི་ཡོད་རེད། བྱས་ཙང་ཇོ་བོ་རྗེ་གིས་འདི་འདྲ་གནང་གི་ཡོད་དུས་ཙམ་པ་ང་ཚོས་འདི་འདྲ་བྱེད་དགོས་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ང་རང་ཚོའི་ངོས་ནས་ཨ་ནི། ག་ཟེར་བ་རེད། སྡིག་བཤགས་བྱེད། ཨ་ནི་ཅིག་སང་ཉིན་སོ་སོའི་གི་ལས་ཀ་ག་རེ་བྱས་ཡིན་ནའི་ད་ལྟའི་སེམས་ནང་ལ་ཅིག་ཤར་ཟེར་བྱས་ནས་སང་ཉིན་ངས་གི་སློབ་སྦྱོང་ཡག་པོ་ཅིག་བྱེད་དགོས། ཨ་ནི་བསམ་བསམ་འདྲ་བོ་ཞིག་དྲན། དཀའ་ལས་ཅིག་རྒྱག་དགོས་བསམ། ད་དོ་དགོང་དགོང་དག་སང་ཉིན་འདི་གའི་དེ་བྱེད་པ་ལ་དོ་དགོང་དགོང་དག་གཉིད་ཅིག་ཡག་པོ་ཅིག་ཁུག་བསམ་པའི་ཀུན་སློང་འདི་འདྲ་ཅིག་འཁྱེར་ནས་ཨ་ནི་དགོང་དག་ཉལ་ཁ་ལ་ཕྱིན་པ་ཡིན་ན་ཨ་ནི་གཉིད་དེ། བདེ་བ་ལ་གྲོལ་ཡ། དེ་འདྲ་ཡོང་གི་རེད་བ། བྱས་ཙང་ང་རང་ཚོ་ག་རེ་ཞུ་དགོས་རེད། དོན་དག་རྡོག་རྡོག་ཞུས་ན། ཅིག་བོད་བསྟན་པ་གི་ཆེད་དུ་ཡིན་ན་རེད། བོད་བསྟན་སྲིད་ཀྱི་ཆེད་དུ་ཡིན་ན་ང་ཚོ་སློབ་སྦྱོང་དགོས་ཡ་གལ་ཆེན་པོ་རེད། སློབ་སྦྱོང་བྱེད་པ་ལ་དཀའ་ལས་རྒྱག་དགོས་རེད། དེ་ཡོང་ཡ་ལ་གཉིད་དགོས་རེད། གཟུགས་པོ་ལ་ཡ་ཁ་ལག་ཡག་པོ་དགོས་རེད། བྱས་ཙང་ད་དེ་འདྲའི་ཆེད་དུ་ལ་ཡ་ཨ་ནི་ཟས་ཟ་གི་ཡོད་བསམ་བསམ་དྲན་ཡ་དང་། གཉིད་ཁུག་གི་ཡོད་བསམ་ནས་དྲན་པ་ཡིན་ན། ཁོ་གཉིད་གང་ག་དགེ་བ་ལ་འགྲོ་ཡ། དགོང་དག་ཉལ་བའི་སྒང་ལ་ཡ། ཨ་ནི་ཉལ་སྟངས་འདི་ད་ད་ལྟ་འདི་ནང་ལ་གསུངས་དང་། མགོན་པོ་མྱ་ངན་འདས་གཟིམས་ལྟར། མགོན་པོ་མྱ་ངན་ལས་འདས་པ་ནང་བཞིན་གཟིམ་དགོས་རེད་ཟེར། ད་མགོན་པོ་སངས་རྒྱས་བཅོམ་ལྡན་འདས་མྱ་ངན་ལས་འདས་དུས་ཨ་ནི་འདུག་སེ་གཟིམ་འདུག་ཨ། སེང་གེ་གནམ་འགྱིང་ལྟ་བུ་ཉལ་དགོས་རེད་ཅེས་གསུངས་དགོས་རེད་བ། སེང་གེ་དེ་ཚོའི་ལག་པ་འདི་སེང་གེ་གི་ལག་པ་གཡས་པ་འདིའི་སྒང་ལ་ཡ་ཨ་ནི་མགོ་འདི་བཞག་ནས་ཉལ་གི་འདུག་སང་ཉིན་སེང་གེ་དེ་ཚོ་ཨེ་འདྲས་བྱས་ནས་ཉལ་གི་རེད། ཨེ་འདྲས་འདྲ་བོ་ཞིག་དེ་ནང་བཞིན་ཉལ་དགོས་རེད་ཟེར། ལག་པ་གཡས་པའི་སྒང་ལ་མགོ་བཞག་ནས་འདུག་སེ་ཉལ་དགོས་ཡ་བྱས། ཨ་ནི་གཟུགས་པོ་འདི་ཡ་ཁར་ཐུག་བྱས་ནས། སྒལ་པ་སྒལ་ཚིགས་འདི་ཁར་ཐུག་དགོས་རེད་ཟེར་དང་། སྒལ་པ་གི་སྒལ་ཚིགས་འདི་ཁར་ཐུག་ཡོད་ན། ཨ་ནི་ལུས་འདྲོངས་ན་རྩ་འདྲོངས། རྩ་འདྲོངས་ན་རླུང་འདི་ཚོ་ཡག་པོ་རྒྱུག་གི་རེད་ཅེས་གསུངས་པ་རེད། རླུང་ཡག་པོ་རྒྱུག་ན་ཨ་ནི་འབྱུང་བ་བཞི་ནང་ནས་འབྱུང་བ་གཞན་དག་ཚང་མ་ཆ་སྙོམས་པོ་བྱས། རླུང་ཡག་པོ་ཅིག་གནས་ན་འབྱུང་བ་གཞན་དག་གང་ག་ཆ་སྙོམས་པོ་བྱས། དེ་བྱུང་ན་ཨ་ནི་དགོང་དག་གཉིད་ལམ་འདི་ཚོ་མ་འཁྲུག་ཡ་དང་གཉིད་འདི་ཚོ་ཡག་པོ་ཡོང་ཡ། འོ་ད་འདི་འདྲའི་གི་ད་ཁྱད་ཆོས་ཡོད་ཅེས་གསུང་གི་ཡོད་རེད། བྱས་ཙང་ང་ཚོ་གལ་ཆེ་ཤོས་གཅིག་དེ་དགོང་དག་མར་མ་ཉལ་བའི་སྔོན་ལ་ཡ་ཨ་ནི་ཅིག་སོ་སོའི་ངོས་ནས་ཅིག་བྱང་ཆུབ་ཀྱི་སེམས་དང་སྟོང་པ་ཉིད་དེ་འདྲ་བསམ་བློ་བཏང་ཐུབ་ན་ནི་ཡག་པོ་རེད་དེ། དེ་མ་བྱུང་ན་ད་གང་ལྟར་ང་རང་ཚོ་གློག་བརྙན་འདྲ་མ་འདྲ་དེ་འདྲ་ལྟ་རྒྱུ་མེད་ཡིན་ས་རེད། དམིགས་བསལ་གྱི་ཅིག་འཁྲིག་པ་སྤྱོད་ཡས་ཀྱི་གློག་བརྙན་དེ་འདྲ། ཨ་ནི་དེ་འདྲའི་ཅིག་ག་ལབ་དགོས་རེད། འཁྲུག་པ་རྒྱག་ཡས་ཀྱི་གློག་བརྙན་སོགས་འདྲ་བོ་དེ་འདྲའི་ཤུགས་ཆེན་པོ་དེ་འདྲ་ལྟ་བ་ཡིན་ན། ཨ་ནི་ཁོ་འདི་གི་རྐྱེན་བྱས་ནས་ཨ་ནི་མཚན་ནག་གུང་ལ་གཉིད་ལམ་འདི་ཚོ་ཡང་འཁྲུག་འགྲོ་ཡ། གཉིད་ཡག་པོ་མ་བྱུང་ཡ། འོ་ད་དེ་འདྲའི་གི་ཉེན་ཁ་ཡོང་གི་ཡོད་རེད། ད་དེ་འདྲ་ཡིན་དུས་དེ་ཚོ་ང་ཚོ་དགོང་དག་མར་མ་ཉལ་སྔོན་ནས་གཟབ་གཟབ་བྱས་ནས་གང་ལྟར་བསམ་བློ་འདི་གང་ཐུབ་ཐུབ་ཀྱིས་དགེ་བའི་ཕྱོགས་ལ་བསམ་བློ་བཏང་ནས་ཉལ་གི་ཡིན་ན་གཉིད་འདི་ཚང་མ་གཉིད་སྐྱིད་པོ་བྱས། སྔོན་མ་ང་དགོན་པ་འདི་བ་ལ་བསྡད་དུས་མཐོང་མྱོང་ཡོད། སྤུ་གུ་ཁ་ཤས་སྙིང་རྗེ་དགོན་པ་ལ་ཡ་གྲྭ་པ་བྱེད་ག་ཡོང་། ཨ་ནི་ཁོ་ཆུང་ཆུང་ནས་ཀ་ཁ་ག་ང་སྦྱང་གི་ཡོད་རེད་བ། ཨ་ནི་ཁོ་ཅིག་མར་མ་ཉལ་སྔོན་ནས་དགེ་རྒན་ལ་ཡ་ཀ་ཁ་རྒྱུགས་སྤྲད་ཡ་འདྲ་བོ་དེ་འདྲ་བྱེད། དགོང་དག་གཉིད་ཀྱི་དཀྱིལ་ལ་ཀ་ཁ་ག་ང་ལབ་འདུག་ཁོ་སློབ་སྦྱོང་དེ་གཉིད་དཀྱིལ་ལ་སློབ་སྦྱོང་བྱེད་ཀྱི་འདུག་མིན། སྐད་རྒྱག་གི་འདུག་བྱས་ཙང་ང་རང་ཚོ་མར་མ་ཉལ་སྔོན་ནས་གང་ལ་བསམ་བློ་ཤུགས་ཆེན་པོ་ཡོད་ན་འདི་གཉིད་ནང་ལ་སླེབས་བྱས། གཉིད་དེ་གཉིད་ཀྱི་ནང་ལོགས་ལ་སློབ་སྦྱོང་བྱས་དང་དཔེ་ཆ་སྐྱོར་ཡ་དང་དེ་འདྲ་ཡོང་གི་འདུག་དེ་ཚོ་གཉིད་དེ་ཚོ་སྐྱིད་པོ་ཡོད་ར། གཉིད་དེ་ག་དེ་བྲོ་བ་ཡོད་ད། དངོས་གནས་དྲང་གནས་བྲོ་བ་ཆེན་པོ་ཡོད་རེད། འོ་ད་དེ་འདྲའི་འདྲ་བོ་ཅིག་བྱས་པ་ཡིན་ན་ནི་ཡག་པོ་ཡོད་རེད་ད། གཉིད་ཀྱི་བཅུད་འདྲ་བོ་དེ་ཡོད་རེད་ད། བྲོ་བ་བྲོ་བ་ཟེར་ན་ད་ཁ་ལ་ཟ་ཡ་གི་ཁ་ལག་གི་བྲོ་བ་ནང་བཞིན་ད་གང་མ་རེད་དེ། འོ་ད་དེ་འདྲ་ཡོད་རེད། བྱས་ཙང་ང་ཚོ་དེ་ཚོ་གཟབ་གཟབ་བྱས་ནས་ཉལ་དགོས་ཡ་གལ་ཆེན་པོ་རེད། ད་འདོད་པའི་ཕྱོགས་སུ་ཉལ་བར་བྱ་ཟེར་ཡ་དེ་ག་རེ་ལབ་དགོས་ཟེར་ན། མི་ཁ་ཤས་མགོ་ཤར་ལ་བསྟན་དགོས་རེད་ཟེར་མཁན། ཁ་ཤས་མགོ་བྱང་ལ་བསྟན་དགོས་རེད་ཟེར། ཁ་ཤས་མགོ་ལྷོ་ལ་བསྟན་དགོས་ཟེར། ཁ་ཤས་མགོ་བྱང་ལ་བསྟན་དགོས། དེ་འདྲ་གང་ཡང་ཡོད་མ་རེད་ཟེར་ད། རྣམ་རྟོག་གིས་བཟོས་བཞག་ར། ཅིག་མི་ཅིག་མགོ་ཤར་ལ་བསྟན་དགོས་རེད་ཅེས་བྱས་དེ་འདྲ་གང་ཡང་ཡོད་མ། སོ་སོ་ག་བ་ལ་བདེ་བ་ཡོད་ན་དེའི་ཕྱོགས་སུ་ཕར་ཉལ་ཤོག་གསུངས་རེད་ད། འདོད་པའི་ཕྱོགས་སུ་ཉལ་བར་བྱ་ཟེར་དོན་དག་འདིར་ད། ཤེས་བཞིན་མྱུར་དུ་ལྡང་སེམས་ལ། ད་ཡིན་ན་ཡང་ག་རེ་བྱེད་དགོས་རེད། ཉལ་བའི་སྒང་ལ་ཡ། བྱུང་ན་ནི་མ་ཉལ་བའི་སྔོན་ལ་ཀུན་སློང་བཟང་པོ་ཡོད་པ་མ་ཟད། ཉལ་བའི་སྒང་ལ་གཉིད་ཀྱི་དཀྱིལ་ལ་ཡང་སྒོམ་འདྲ་བོ་བརྒྱབ་བྱས་དྲན་པ་དང་ལྡན་པ་བྱས་ནས་དགེ་བའི་གི་བསམ་བློ་ཅིག་ཤེས་བཞིན། དྲན་པ་དང་ཤེས་བཞིན་གྱི་ཉམས་ལེན་ཡོད་པའི་ཐོག་ནས་ཉལ་ན་ཡག་པོ་ཡོད་རེད། དེ་ནས་གཉིད་མ་ཉལ་སྔོན་ནས་མྱུར་དུ་ལྡང་སེམས་དེ་དགོས་རེད་ཟེར། ད་མྱུར་དུ་ལྡང་སེམས་ཟེར་ན། མར་མ་ཉལ་སྔོན་ནས་སང་ཉིན་ང་། དཔེར་ན་ང་ཚོ་སང་ཉིན་ཆུ་ཚོད་འདི་འདྲ་ཅིག་ལ་ལངས་དགོས་ད། སང་ཉིན་ང་ལས་ཀ་ཅིག་ལ་འགྲོ་དགོས་ཡོད། ཕྱི་ལོགས་ལ་འཁྱམ་འཁྱམ་ཅིག་ལ་འགྲོ་དགོས་ཡོད། སང་ཉིན་ང་ ཞོགས་པའི་ཆུ་ཚོད་5་པ་ལངས་དགོས་ཡོད་ད། ཞོགས་པའི་ཆུ་ཚོད་4་པ་ལངས་དགོས་ཡོད་ཟེར་སེམས་ནང་ལོགས་ལ་བསམ་བློ་དེ་ཤུགས་ཆེན་པོ་བཏང་ཡོད་ན། སང་ཉིན་ཆུ་ཚོད་དེ་སྐད་མ་རྒྱག་སྔོན་ལ་ཏག་ཏག་ཁོ་རང་ཆུ་ཚོད་5་པ་ལ་གཉིད་སད་ཡས་འདྲ་བོ་དེ་འདྲ་དང་། ཆུ་ཚོད་4་པ་ལ་གཉིད་སད་ཡས་དེ་འདྲ་ཡོང་གི་འདུག་འོ་དེ་ནང་བཞིན་ང་རང་ཚོ་དགོང་དག་མར་མ་ཉལ་སྔོན་ནས་སང་ཉིན་ང་འདི་ག་ཞིག་ལ་ལངས་ནས་ཨ་ནི་ངས་ཞོགས་ཀས་སྒོམ་རྒྱབ། སློབ་སྦྱོང་བྱེད་དགོས་བསམ་བསམ་བློ་དེ་ཤུགས་ཆེན་པོ་ཞིག་བཏང་ནས་ཉལ་དགོས་རེད་ཟེར། དེ་འདྲ་ཉལ་བ་ཡིན་ན་ཨ་ནི་ཞོགས་ཀས་ཡར་ལངས་ཡ་ལ་ཡང་སང་ཉིན་འདུག་གཉིད་སད་པ་དང་ཡར་ལངས་ཡ་ལ་དཀའ་ལས་ཡོད་མ་རེད། ལམ་སང་ལངས་ཐུབ་རེད། ཤེས་ཡ། ཆུ་ཚོད་འདྲ་བོ་ཅིག་སྐད་བརྒྱབ་ན་ཆུ་ཚོད་དེ་མ་སད་ཡང་བསྐྱར་ཨ་ལོག་བརྒྱབ་ནས་ཉལ་ཡས་ཀྱི་ཉེན་ཁ་ཡོད་རེད་ད། འདི་ནི་ཡོང་སྲིད་པ་རེད། བྱས་ཙང་དེ་ཚོ་མྱུར་དུ་ལྡང་སེམས་ཀྱི་ཉམས་ལེན་དེ་མེད་རེད་བ། ད་སྔོན་ལ་མྱུར་དུ་ལྡང་གི་ཡིན་བསམ་པའི་བསམ་བློ་དེ་ཡོད་ན་ཨ་ནི་སང་ཉིན་ལངས་ཡ་ལ་དཀའ་ལས་ཡོད་མ་རེད་ཅེས་གསུངས། བྱས་ཙང་ཐོག་མ་ཉིད་དུ་ངེས་པར་བྱ། ད་དེ་ཚོ་མ་ཉལ་སྔོན་ལ། དགོང་དག་མ་ཉལ་བའི་སྔོན་ལ་དེ་ཚོ་ཚང་མ་དང་པོ་སྔོན་ནས་ཉམས་ལེན་འདི་གའི་དེ་དཔེ་ངེས་པར་བྱེད་དགོས་རེད། ད་དེ་ཚོ་ཚང་མ་ཡག་པོ་བྱས་ནས་བྱེད་ཐུབ་པ་བྱེད་དགོས་རེད་ཅེས་གསུངས་པ་རེད། འོ་ད་དེ་འདྲའི་འདྲ་བོ་ཅིག་རེད། བྱས་ཙང་ད་དེ་ཚོ་ང་ཚོ་ལ་ཡ་དགོས་ཡ་རྐྱང་རྐྱང་རེད་དོ། བྱས་ཙང་ང་ཚོ་དེ་ཚོ་གཟབ་གཟབ་བྱས་ནས་གནང་ཐུབ་ན་ཡག་པོ་ཡོད་རེད་ཟེར་ནས་ཞུ་ཡ། ད་ང་རང་ཚོ་ཆོས་ཉམས་ལེན་བྱེད་ཟེར་ཡ་དེ་ཆུང་ཆུང་ནས་བྱེད་ཐུབ་པ་བྱེད་དགོས་རེད་བ། ཆུང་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 བྱས་ན་ནི་ཡ་ཆེན་པོ་ཆེན་པོ་བྱེད་ཐུབ་དགོས་རེད་བ། ཨ་ནི་ཆེན་པོ་ཆེན་པོ། ཆུང་ཆུང་ཆུང་ནས་བྱེད་མ་ཐུབ་ཡ་ཅིག་ལ་ཆེན་པོ་ཆེན་པོ་བྱེད་ཀྱི་ཡིན་ཟེར་ན། ད་དེ་དཀའ་ལས་ཁག་པོ་འདྲ་བོ་ཅིག་རེད། ད་ཡིན་ནའི་གི་ཆེན་པོ་བྱེད་ཀྱི་ཡིན་བསམ་པའི་བསམ་བློ་ཡོད་པ་དེ་ཡག་པོ་རེད་དེ། ཡིན་ནའི་དོན་དག་ལ་དཀའ་ལས་ཁག་པོ་རེད་བ། ཆུང་ཆུང་བྱེད་མ་ཐུབ་ན་ཆེན་པོ་ག་འདྲ་བྱེད་གི་ཡོང་ཡ་ཡོང་མ་རེད་བ། བྱས་ཙང་འདི་ཚོ་ང་ཚོ་གཟབ་གཟབ་གནང་དགོས་གལ་ཆེན་པོ་རེད་ཅེས་ཞུ་ཡ་ཡིན། འོ་ད་འདིར་ད་བྱང་ཆུབ་སེམས་དཔའི་སྤྱོད་པ་དང་ཚད་མེད་པ་ནི་གསུངས་པ་ལས་སེམས་སྦྱོང་བ་ཡི་སྤྱོད་པ་ནི། སེམས་སྦྱོང་བ་ཡི་སྤྱོད་པ་ནི་ཟེར་ཨ་ནི་ག་རེ་ཟེར། ངེས་པ་དེ་སྲིད་སྤྱད་པར་བྱ་ཞེས་གསུངས་པ་དང་། བྱས་ད་བྱང་ཆུབ་སེམས་དཔའི་གི་སྤྱོད་པ་ཟེར་ན་འདྲ་དང་ཉམས་ལེན་འདི་ཚད་ཡོད་མ་རེད་ཟེར། ད་བྱང་ཆུབ་སེམས་དཔའི་ཉམས་ལེན་འདི་ཧ་ཅང་མང་པོ། མང་པོ་རེད། ད་སྤྱོད་འཇུག་ལེའུ་5་པ་ཁ་ཐུག་ལ་ཆ་ཚང་འགྲེལ་བཤད་བརྒྱབ་ན་བརྒྱབ་ཐུབ་ཡ་ཡོད་མ་རེད། ད་ད་གིན་གོང་ལ་ཡ་གཉིད་ཁུག་སྟངས། དེ་ནས་ཞལ་ལག་མཆོད་སྟངས། ད་ག་ནང་བཞིན་ཨ་ནི་ག་ཚོད་མིག་ལྟ་སྟངས། ནམ་རྒྱུན་ནས་ཅིག་ད་ཅིག་གོམ་པ་སྤོས་སྟངས། ཡིན་གཅིག་ནས་ད་ཆ་ཚང་ཅིག་དུག་ལོག་གོན་སྟངས། མི་ལ་སྐད་ཆ་བཤད་སྟངས། འདི་ཡིན་གཅིག་ནས་ཆ་ཚང་ཅིག་ད་གིན་སྤྱོད་འཇུག་ནང་ལ་མ་ལེའུ་5་པ་ནས་ཡང་ཆ་ཚང་ཅིག་ཁ་སང་ནས་ཞུས་ཚར་བ་རེད། བྱས་ཙང་ད་འདི་ཚོ་ཉམས་ལེན་འདི་གའི་འདི་ད་དུང་ཡིན་ན་ཉམས་ལེན་མང་པོ་ཡོད་རེད། བྱང་ཆུབ་སེམས་དཔའི་ཉམས་ལེན་མང་པོ་ཡོད་རེད་དེ། ཚད་མེད་པ་རེད། ད་འདི་ཚོ་ཚང་མ་འགྲེལ་བཤད་བརྒྱབ་ན་བརྒྱབ་ཐུབ་ཡ་ཡོད་མ་རེད། ཡིན་ནའི་ད་འདི་ཚོ་ཚང་མ་བྱུང་ན་ནི་ཡག་པོ་རེད། དཔེ་ཡག་པོ་རེད་དེ། འདིའི་ནང་ནས་གལ་ཆེ་ཤོས་དེ་ག་རེ་ལབ་ན། སེམས་སྦྱོང་བ་ཡི་སྤྱོད་པ་ནི། ངེས་པར་དེ་སྲིད་སྤྱད་པར་བྱ། སེམས་སྦྱོང་། ལུས་ཀྱི་ད་ཀུན་སྤྱོད་རིགས་ཁྱི་སྟངས་དེ་ཚོ་དཔེ་མང་པོ་ཡོད་རེད། འདི་ཚོ་ཚང་མ་བྱེད་ཐུབ་ན་ནི་དཔེ་མི་སྲིད་བྱེད་དགོས་རེད། བྱེད་མ་ཐུབ་པ་ཡིན་ན་གལ་ཆེ་ཤོས་དེ་སོ་སོའི་སེམས་དེ་བདག་པོ་བརྒྱབ་ནས་རང་གཅེས་འཛིན་གྱི་གཞན་དབང་དུ་མ་འགྲོ་ཡ་བྱས་ཏེ་གལ་ཆེ་ཤོས། བྱང་ཆུབ་སེམས་ཀྱི་ཉམས་ལེན་ནང་གལ་ཆེ་ཤོས་འདི་རེད་ཟེར། ད་སེམས་སྦྱོང་བ་ཡི་སྤྱོད་པ་ཟེར། སེམས་སྦྱོང་བརྡར་སྤྲད་ཡ། སེམས་སྦྱོང་བརྡར་སྤྲད་ཡ་ཟེར་ན་ག་རེ། སོ་སོའི་སེམས་འདི་རང་གཅེས་འཛིན་གྱི་ཕྱོགས་ལ་མ་བཏང་བ་བྱས་བདག་པོ་རྒྱག་ཡ། གཞན་གཅེས་འཛིན་གྱི་ཕྱོགས་ལ་ཕར་བཏང་ཡ། འོ་ད་འདི་འདྲས་ཀྱི་ཉམས་ལེན་བྱེད་ཡ་འདི་ད་གང་ལྟར་སོ་སོའི་གི་ལུས་འདི་འཚོ་བ་དེ་སྲིད་དུ། ཡང་ན་སངས་མ་རྒྱས་ཀྱི་བར་དུ། ཚེ་འདི་ཙམ་མ་ཡིན་པར་ཚེ་རབས་རྗེས་མ་ལ་སངས་མ་རྒྱས་ཀྱི་བར་དུ་དུས་དེ་སྲིད་དུ་ཨ་ནི་སྤྱད་དགོས་ཀྱི་རེད། ངེས་པར་དུ་སྤྱད་དགོས་རེད་ཟེར། ངེས་པར་ཟེར། ངེས་པ་དེ་སྲིད་སྤྱད་པར་བྱ་ཟེར་དོན་དག་འདྲ་བོ་འདི། དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། ཡ་ཡ། ཨ་ནི་དེ་རིང་མཚམས་འདི་དེ་ལ་བཞག་སང་ཉིན་འདི་ནས་མ་ཡང་མུ་མཐུད་ནས་ཞུ་ཡ་གི་ཨ་ནི་འབད་བརྩོན་བྱེད་ཀྱི་ཡིན། ཨ་ནི་འདུག་ཟིན། ད་གང་ལྟར་ང་ཞུ་བ་པོ་གིས་ཞུས་མ་ཤེས་ན་ཡང་གསན་པ་པོ་རྣམས་ཀྱིས་གསན་བཞིན་པ་ཅིག་གནང་བྱས། ཨ་ནི་གང་ཞུས་པ་དེ་དག་ཕྱག་ལེན་ལ་ཕེབས་པ་ཞིག་གནང་རོགས་གནང་ཞུ་ཡ་ཡིན། ད་ག་ཡིན། ཐུགས་རྗེ་གནང་། ཨ་ནི་ང་རང་འདི་ནས་མ་ད་དུས་ཚོད་ཁོམ་པ་ཡོད་དུས་ཨ་ནི་ག་ལེ་ག་ལེ་བྱས་ནས་མ་ཚར་ཐུབ་ཡ་གི་རེ་བ་བྱེད་ཡ་ཡིན། ཨ་ནི་མཚམས་མཚམས་རེ་ཡང་འདི་བ་ལས་ཀ་གི་བྲེལ་བ་བྱས་རྗེས་ཉི་མ་ཁ་ཤས་ཁ་ཤས་དེ་འདྲའི་ཞུ་ཐུབ་ཀྱི་མི་འདུག་ཨ་ནི་ཞུ་མ་ཐུབ་པ་ཡིན་ན་ཨ་ནི་བཟོད་གསོལ་གནང་རོགས་གནང་ཞེས་ཞུ་ཡ་ཡིན། ད་ག་ཡིན། ཐུགས་རྗེ་གནང་།